ལགས་སོ། ཨ་ནི། ད་ད་ལྟ་ངས་འདི་ནས་མར་འགོ་བཙུགས་ས་དེ་ག་ནས་ཞུ་ཆོག་པར་ཟེར་དུས། ད་རྒྱལ་བ་རིན་པོ་ཆེ་གི་སྔོན་གླེང་ཞིག་ཟེར་ན་འདྲ། སྔོན་གླེང་ཟེར་དགོས་རེད། དེ་ལ་ཡ། དེ་གནང་ཤག་ཕྱག་བྲིས་ཤིག་གནང་ཤག་ད་ག་ནང་བཞིན་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་ཡང་གནང་ཤག་དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་གནང་བའི་དེ་དང་པོ་མར་ཀློག་ཆོག་པ་བྱས། ད་དེ་ཡང་གནད་འགག་ཅིག་ཡོད་པ་རེད། ག་རེ་ཟེར་ན། དེ་ཨ་ནི་དེ་གི་ཁོང་རང་གི་ལོ་རྒྱུས་དེ་ནང་ལས་བྲིས་པའི་གནས་ཚུལ་འདི་ཨ་ནི་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་མཁྱེན་གྱི་ཡོད་པ་ཅིག་ཡང་མིན་ན་སྐུ་སྒེར་ཡིག་ཚང་གིས་གཟིགས་ཚར་བ་དེ་རང་བཞིན་སླེབས་ཀྱི་ཡོད་རེད་པ། དེ་མེད་ན་འོ་འདུག་སེ་བསྟན་གནང་གི་མ་རེད་པ། འདུག་བྱས་བྱས་དེ་གནད་འགག་རེད་ཤག་བྱས་ཙང་གི་དེའི་སྒང་ནས་ཨ་ནི་ངས་འབུལ་ཚུལ་ཅིག་མར་ཞུ་ཆོག་པ་ཅིག་བྱས་བྱས། མར་དང་པོ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཅིག་ཀློག་ཆོག་པ་ཅིག་བྱས་བྱས་དང་པོ་དེ་རེད་ཤག་བྱས་ཙང་ད་1985ལོར། ད་དེ་གོང་ས་མཆོག་གི་གནང་རྒྱུ་དེ་རེད། ད་1985ལོ་བཀའ་ཁྲི་ཟུར་པ་ཀུན་གླིང་འོད་ཟེར་རྒྱལ་མཚན་གྱིས་སྣེ་ཁྲིད་པའི། འོ་ད་བཀའ་ཁྲི་ཟུར་པ་ཟེར་དུས་བཀའ་བློན་ཁྲི་པ་བྱས། སྔོན་མ་ཆོས་རིག་བཀའ་བློན་རེ་གནང་བ་རེད་པ། དང་པོ་ཕེབས་དུས་ད་ཆོས་རིག་རེད། ཤེས་རིག་བཀའ་བློན་ཅིག་གནང་བ་རེད། ཨ་ནི་བོད་ནས་ཡིན་པ་ཡིན་ན། ཀུན་གླིང་ཀུན་བདེ་གླིང་ཟེར་གི་དེ་རེད་པ། འོ་དེ་རེད། སྐུ་ཚབ་ཚོགས་པ་ཐེངས་བཞི་པ་བོད་ལྗོངས་མདོ་སྨད་ཁུལ་དུ་ཟེར་བ་རེད། མདོ་སྟོད་སྨད་ཁུལ་ཤག་བྱས་ཙང་ད་དེ་སྐུ་ཚབ་བཞི་པ་དེ་གཙོ་བོ་དེ་མདོ་སྟོད་སྨད་དེ་ནང་ནས་ད་མང་ཆེ་མདོ་སྨད་ཕྱོགས་ལ་ཕེབས་པ་རེད། འོ་མངགས་པ་དེར་ས། ཀུན་གླིང་པ་ལོ་ན་མཐོ་བའི་རོགས་ཟླ་བྲག་རི་ས། བྲག་རི་དྲིལ་བསྒྲགས་འགན་དྲུང་བསྟན་འཛིན་ཕུན་ཚོགས་ཚོགས་མིའི་ཁོངས་སུ་བཏང་བ་ལྟར། ད་ལོ་ན་བགྲེས་པ་ཟེར་དུས་ཨ་ནི་ཀུན་བདེ་གླིང་། སྐུ་ངོ་ཀུན་བདེ་གླིང་མཆོག་དགུང་ལོ་70སླེབས་ཀྱི་ཡོད་ས་རེད། འོ་བྱས་ཙང་འདི་འདྲའི་སྐབས་ལ་ཨ་ནི་ཕ་གིར་འདུག་བྱས་བྱས་རོགས་པ་ལ་ད་ཞབས་ཕྱི་ལ་བཏང་གནང་བ་ཅིག་རེད་ཤག་བཏང་བ་ལྟར། ལྷག་བསམ་འགན་འཁུར་ཆེན་པོས་ལྟ་སྐོར་རིང་རྒྱ་ནག་གཞུང་ཕྱོགས་ཀྱི་གལ་ཆེའི་མི་སྣ་ངོ་ཐུག་གི་གླེང་མོལ་དང་། དེ་བཞིན་གཞིས་ལུས་མི་མང་རྣམས་དང་སྙིང་གཏམ་ཤོད་རེས་བྱས་པ་སོགས་ཐོག་མཐའ་བར་གསུམ་གྱི་གནས་ཚུལ་རྣམས་ཉིན་དེབ་ཐོག་བཀོད་ཡོད་འདུག་པ། འོ་ད་ཁོང་རང་ཕ་གིར་ཞབས་ཕྱི་གི་ངོ་བོ་ལ་ཕེབས་པ་རེད་དེ། ད་དེ་དུས་ཨ་ནི་ཕ་གིའི་མི་སྣ་ཆེ་རིང་ཐུག་པ། ད་ག་ནང་བཞིན་སྐབས་དེ་དུས་ཀྱི་ཨ་ནི་བོད་ནང་གི་སྤུན་ཟླ་ཕན་ཚུན་འབྲེལ་ག་རེ་བཀའ་མོལ་གནང་བ་དེ་ཚོ་ཉིན་དེབ་ཀྱི་ནང་ལ་བཀོད་འདུག་གསུངས་པ་རེད། རང་ཉིད་ཕྱི་དྲིལ་དྲུང་ཆེ་ནས་རྒས་ཡོལ་ཞུས་པའི་ལྷོད་དལ་གྱི་གོ་སྐབས་ཆུད་ཟོས་སུ་མ་བཏང་བར་བོད་རྒྱའི་འབྲེལ་བའི་ལོ་རྒྱུས་ཁ་སྐོང་དང་ས། སྤྱི་ཕན་ཞབས་འདེགས་སུ་ཕན་རེས། ཨ་ནི་ངལ་གྲོན་ལ་མ་འཛེམས་པར་ད་ལམ་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་རང་གི་མཐོང་དོན་མཐོང་མྱོང་རང་བཞིན་བརྗོད་པ་ཞེས་པ་དེབ་གཟུགས་སུ་རྩོམ་འབྲི་བྱས་པ་འདི་ནས་བོད་ཀྱི་འབྲེལ་བ་ནི་མཐུན་སྒྲིལ་ཡོད་པ་ཡོད་ལ་འཐབ་རྩོད་ཀྱང་ཡོད་པ། ལྷག་པར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་བཀའ་ཟུར་ང་ཕོད་འབའ་བ་ཕུན་ཚོགས་དབང་རྒྱལ་སོགས་ཀྱི་རྩ་བའི་དགོངས་པ་བཞེས་སྟངས་དང་ངོས་ཀྱི་དབུ་མའི་ལམ་ལ་རྒྱབ་སྐྱོར་བྱས་ཡོད། ད་ག་རེ་རེད་ཟེར་ན་ཁོང་རང་ཨ་ནི་ཕར་ཕེབས་པའི་རྗེས་ལ་ད་ཅིག་ཕྱི་དྲིལ་དྲུང་ཆེ་ནང་ལས་ནང་རྒས་ཡོལ་ཟིན་པའི་རྗེས་ལ་ལྷོད་དལ་བྱས་བྱས་མ་འཁྱོལ་བ་བྱས། འོ་ན་ག་རེ་གནང་བ་རེད་ཟེར་དུས་ད་དེ་དུས་ཚོད་རྒས་ཡོལ་གྱི་རྗེས་ལ་དུས་ཚོད་འཕྲོ་བརླག་མ་བཏང་པའི་ཐོག་ནས་ཨ་ནི་ག་རེ་རེད་ཟེར་ན། ད་བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་ཟེར་གྱི་སོ་སོ་རང་ཉིད་ཀྱིས་མཐོང་བ་མྱོང་བ་ག་རེ་དེ་ཕབ་བྱས་མར་བྲིས་པ་དེ་ཧ་ཅང་གི་ཡག་པོ་འདི་འདུག་ད་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་མཐོང་ཐོས་ག་རེ་བྱུང་བ། ལྷག་པར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཨ་ནི་ཅིག་སྐུ་ངོ་ང་ཕོད་རེད་པ། ཨ་ནི་ག་ཟེར་དགོས་རེད། འབའ་བ་ཕུན་ཚོགས་དབང་རྒྱལ་ལ་སོགས་པའི་ཁོང་རྣམ་པའི་རྩ་བའི་དགོངས་པ་བཞེས་སྟངས་ག་འདྲ་ག་འདྲ་ཡོད་མེད་གཅིག་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལམ་ལ་ཨ་ནི་རྒྱབ་སྐྱོར་ག་རེ་ཡོད་མེད། ཨ་ནི་དེ་ལ་བོད་མི་མང་གི་སྙིང་སྟོབས་དང་ཨ་ནི་ག་རེ་ཟེར་དགོས་རེད། འོ་དེ་འདྲའི་གི་སྐོར་ལས་མང་པོ་བྲིས་ཤག་གསུང་གི་རེད། ད་བོད་རྒྱལ་སྤྱིའི་མི་མང་གི་སྙིང་སྟོབས་དང་ཕྱོགས་རེ་རེ་ལྟོས་ཆེན་པོ་བྱེད་ཚུལ་བཅས་བོད་མི་སྤྱི་དང་། ཨ་ནི་ལྷག་པར་ཕྱི་ནང་གི་ལོ་རྒྱུས་ཉམས་ཞིབ་པ་རྣམས་ཀྱིས་ཤེས་རྟོགས་བྱ་རྒྱུར་ཕན་ཐོགས་ཡོང་རེས་སུ་མཐོང་བས་རྩོམ་པ་པོ་འབྲེལ་ཡོད་ལ་ལེགས་གསུང་བསྔགས་བརྗོད་དང་། འོ་ད་དེའི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ད་ག་ནང་བཞིན་དོ་སྣང་ཡོང་མཁན་ལ་ཕན་དེ་འདྲ་གཟིགས་འདུག་དེ་ཡིན་དུས་ཨ་ནི་རྩོམ་པ་པོ་དང་ད་ག་ནང་བཞིན་དེ་དང་འབྲེལ་བ་ཡོད་མཁན་གྱི་ཚང་མ་ལ་ལེགས་གསུང་བསྔགས་བརྗོད་ཡོད་གསུངས་པ་རེད། རྒྱལ་བ་རིན་པོ་ཆེ་གིས། ཨ་ནི་སྐྱབས་སྨོན་རྟག་ཏུ་བྱེད་གསུངས་པ་རེད། ད་འདི་གསུངས་པ་རེད། བྱས་ཙང་འདི་ཤཱཀྱའི་དགེ་སྦྱོང་ཆོས་སྨྲ་བ་ཏཱ་ལའི་བླ་མས་ཨ་ནི་རབ་བྱུང་17པ་ས་ཁྱི་ཟླ་བ་5པའི་ཚེས་འདི་རེད། ད་ཡོང་ན་འདི་ག་དུས་རེད། 2018ཟླ་བ་6པའི་ཚེས་26ལ་བྱས་རྗེས་ད་འདི་རྒྱལ་བ་རིན་པོ་ཆེ་གིས་གནང་པའི་སྔོན་གླེང་དེ་རེད། ད་འདི་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་གཟིགས། ཡང་མིན་ན་སྐུ་སྒེར་ཡིག་ཚང་གི་ཡང་ནི་མ་ཚང་མ་དེ་གི་བརྗོད་དོན་དེ་ཚོ་མར་གཟིགས་རྗེས་ད་འདུག་བྱས་རྗེས་གནང་པའི་སྔོན་གླེང་དེ་ག་ཟེར་དགོས་རེད། དེ་འདྲ་ཅིག་བཤད། ད་དེའི་ནང་ལོགས་ནས་ད་པར་སྐྲུན་གསལ་བཤད་ཟེར་གྱི་འདུག་འོ་དེ་ཡང་རིམ་པས་བྱས་རྗེས་ཅིག་ཀློག་གི་ཡིན། ད་དེའི་ནང་ཁོང་རང་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ཚོ་ཡོད་བསྡད་པ་དེ་རེད། གཞུང་ཞབས་འབྲེལ་ཡོད་བསྟན་འཛིན་ཕུན་ཚོགས་ལགས་ནས་ བོད་ལ་གཟིགས་སྐོར་སྐུ་ཚབ་མཐའ་མའི་ལོ་རྒྱུས་རང་གིས་མཐོང་མྱོང་རང་བཞིན་བརྗོད་པ་ཞེས་པའི་དེབ་དེ་ད་ལམ་བོད་ཀྱི་དཔེ་མཛོད་ཁང་ནས་པར་སྐྲུན་བྱ་རྒྱུའི་གོ་སྐབས་བྱུང་བར་སྤྲོ་བ་བརྟས། ད་འདི་དཔེ་མཛོད་ཁང་གི་གསལ་བཤད་དེ་རེད། བསྟན་འཛིན་ཕུན་ཚོགས་ལགས་ནི་རང་ཉིད་ལོ་ན་གཞོན་དུས་ཀྱི་བྱེད་སྒོ་སློབ་གཉེར་ནང་ཐེག་པ་རིམ་འཛེགས་ཀྱིས་མཐོ་སློབ་བར་མཐར་སོན་གནང་ཡོད་པ་དང་། ད་རེས་དེ་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་འོག་དཔུང་འདེགས་ལ་སྨན་སླད་དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡང་ཐེག་པ་རིམ་འཛེགས་ཀྱི་དྲུང་ཡིག་ཆེན་མོའི་བར་ལས་འགན་གང་ལྕོགས་གནང་སྟེ་མཐར་བགྲེས་ཡོལ་མ་ཕེབས་བར་ཟེར་བ་རེད། ད་དེ་ཁོང་གི་ལོ་རྒྱུས་རྒྱབ་ལྗོངས་དེ་རེད། ཁོང་རང་སློབ་སྦྱོང་གནང་ཡས་དེ་དམའ་རིམ་ནས་མཐོ་རིམ་བར་གྱི་གཅིག་བྱས། དེ་ནས་ཨ་ནི་ཅིག་ང་ཚོ་རྩྭ་གང་ས་དང་ཆུ་གང་ས་མ་ཕྱིན་པ་བྱས་མ་ཕེབས་པ་བྱས་རྗེས་ཨ་ནི་ཐེག་པ་རིམ་འཛེགས་བྱས་རྗེས་བོད་མིའི་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུས་རྗེས་ག་ད་དྲུང་ཆེ་བར་ལ་ཕེབས་པ་རེད། དྲུང་ཡིག་ཆེན་མོ་བར་ལ། འོ་དེ་རེད། བར་ལས་འགན་གང་ལྕོགས་གནང་སྟེ་མཐར་བགྲེས་ཡོལ་མ་ཕེབས་བར་གལ་ཆེའི་མི་ཚེའི་ཆ་ཤས་ཕལ་ཆེ་བ་བཏང་གནང་སྟེ། ད་ཁོང་རང་གི་མི་ཚེ་གི་གལ་ཆེ་བོད་བསྟན་སྲིད་ལ་ཕེབས་པ་རེད་ད། མཐར་བགྲེས་ཡོལ་མ་ཕེབས་བར་འོ་ས་བཏང་གནང་སྟེ་ལོ་མང་རིང་ལས་དོན་ཧུར་ཐག་ཞུས་ཡོད་པ་མ་ཟད། ལས་དོན་དེ་དག་གི་ཁོངས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་དྲུང་ཆེ་ཆེན་མོ་གནང་ཡོད་པ་དང་། འོ་ད་ལས་དོན་གྱི་ནང་ནས་དང་པོ་དེ་ཕྱི་དྲིལ་དྲུང་ཆེ། གཉིས་པ་དེ་དེ་བཞིན་ཨོ་སི་ཀྲོ་ལི་ཡ་དང་ཐའེ་ཝན་གྱི་རྒྱལ་ཁབ་ནང་བོད་ཀྱི་སྐུ་ཚབ་དོན་གཅོད་གནང་བ། བོད་ལ་ལྟ་སྐོར་སྐུ་ཚབ་ཚོགས་པ་ཐེངས་མཐའ་མའི་ལོ་ན་ནང་ལོ་ན་གཞོན་ཁོངས་གྲས་ནས་དྲག་གྲས་འདེམས་སྒྲུག་བྱུང་བ་ལྟར་ཕེབས་གནང་བ་སོགས་འགན་ལྕི་བའི་ལས་དོན་མང་པོ་ཞིག་༸གོང་ས་མཆོག་གི་བཀའ་དགོངས་དང་མ་འཛོལ་བར་ཕྱག་ལས་ཧུར་ཐག་གནང་ཡོད་པ་ནི་སྤྱི་དོན་ལེགས་པར་གྲུབ་པ་ཡིན་པས། ཆོས་སྲིད་གང་གི་ཆ་ནས་ཀྱང་རང་དགའ་བ་དང་གཞན་རྗེས་སུ་རིང་བའི་རྗེས་སུ་ཡི་རང་གི་གནས་སུ་གྱུར་ཡོད་པ་ཐེ་ཚོམ་མེད་གསུངས་པ་རེད། ད་ག་རེ་གསུང་གི་ཡོད་ཟེར་ན། ཁོང་གིས་ཨ་ནི་སྐུ་ཚེ་ནང་ལོགས་ལ་སློབ་སྦྱོང་བྱེད་པའི་བརྒྱུད་རིམ་བྱས། ཨ་ནི་དེ་ཚར་བའི་རྗེས་ལ་དྲིལ་བསྒྲགས་དྲུང་ཆེ་བར་ལ་ཕེབས། ཕྱི་དྲིལ་གྱི་དྲུང་ཆེ་བར་ལ་ཕེབས། དེ་ཕེབས་པའི་རྗེས་ལ་ཨ་ནི་ག་རེ་ཨོ་སི་ཀྲོ་ལི་ཡ་གི་དོན་གཅོད། ཐའེ་ཝན་དོན་གཅོད། ཨ་ནི་ག་རེ་བྱས་པ་རེད། བོད་ལ་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཐའ་མའི་ཚོགས་ཆུང་གི་ནང་ལ་ཨ་ནི་དྲག་གྲས་ཀྱི་ཆ་ནས་ཕེབས་པ། དེ་འདྲ་ཡིན་དུས་ཁོང་གི་མི་ཚེ་འདི་དོན་སྙིང་ལྡན་པ་ཅིག་ཡིན་པ་དེ་ད་བཤད་མ་དགོས་པ་རེད་གསུངས་པ་དེ་རེད། སྐབས་བབ་ཀྱི་དེབ་དེའི་ནང་བོད་ལ་གཟིགས་སྐོར་སྐུ་ཚབ་ཚོགས་པ་མཐའ་མ་ཕེབས་སྐོར་ཐོག་མཐའ་བར་གསུམ་གྱི་གནས་ཚུལ་དངོས་མཐོང་ཞིབ་ཕྲ་བྲིས་གནང་འདུག་པ་དེ་ལོ་རྒྱུས་ནང་ངེས་པར་མཁོ་བའི་ཡིག་ཆ་གལ་ཆེན་ཞིག་ཆགས་ཡོད་ཅིང་། ད་ལན་ཁོང་གིས་དེ་ལ་ག་རེ་མཐོང་པ་ག་རེ་ཐོས་པ་ཞིབ་ཕྲ་ཅིག་ཡོད་དུས་ད་འདི་ཞེ་པོ་ཡག་པོ་ཞིག་འདུག་གལ་ཆེན་པོ་རེད་ཤག་ཁོང་གི་སྔ་ཕྱིའི་མཛད་རྗེས་སྤྱི་དང་ད་ལམ་དངོས་བྱུང་གི་ཡིག་ཆ་བྱིན་ཕྲ་ཞིག་བོད་མིའི་ཆག་འཇིག་གི་ལོ་རྒྱུས་ནང་བཞག་གནང་བ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཞུ་བའི་ཚུལ་དུ། དེབ་དེའི་པར་སྐྲུན་ཐད་རྩོམ་པ་པོ་ཉིད་ནས་དངུལ་གྲོན་ཆ་ཚང་གནང་རྒྱུའི་ཞལ་བཞེས་ཐོབ་པར་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་བོད་ཀྱི་དཔེ་མཛོད་ཁང་གི་ཨ་ནི་ལོ་རྒྱུས་ཀྱི་དེབ་ཕྲེང་36པ་ཆགས་ཡོད། ད་བོད་ཀྱི་དཔེ་མཛོད་ཁང་འགན་འཛིན་དགེ་བཤེས་ལྷག་རྡོར་གྱིས་གནང་བ་ཅིག་རེད། བྱས་ཙང་ཀ་ད་དེ་གཙོ་བོ་དེ་ག་རེ་གསུང་དགོས་ཟེར་ན། ཨ་ནི་ཁོང་རང་གི་རྩ་བའི་སྐུ་ཚེའི་ནང་ལོགས་ལ་བོད་བསྟན་སྲིད་ལ་ཞབས་འདེགས་ཞུ་བ་དེ་ཐུགས་རྗེ་ཡི་རང་ཞུ་ཡས་གཅིག་དང་། དེ་ཙམ་མ་ཟད་ད་ལན་གྱི་འདི་གལ་ཆེའི་ལོ་རྒྱུས་ཀྱི་ནང་ལོགས་ལ་བཞག་པ། དེ་ཙམ་དཔེ་སྐྲུན་དེ་ཡང་དཔེ་མཛོད་ཁང་ལ་གནང་བ་གང་ཞིག་ལ་འགྲོ་སོང་དེ་ཁོང་རང་རང་གིས་གནང་བ་དེ་ལ་ཡང་ཐུགས་རྗེ་ལེགས་སོ་ཐུགས་རྗེ་ཞུ་ཡས་ཡིན་ཟེར་གྱི་འདི་རེད། ད་འདི་དཔེ་མཛོད་ཁང་གི་རྒན་ལྷག་རྡོར་ལགས་བྱས། ད་དེ་ནས་སྔོན་གླེང་གི་སྒང་ནས་སུ་ཕེབས་ཀྱི་ཡོད་ཟེར་ན་ཟམ་གདོང་རིན་པོ་ཆེ་གིས་བཀའ་སློབ་ཞིག་གནང་ཤག་འདི་ཡང་དཔེ་ཡག་པོ་ཞིག་འདུག་ད་འདི་མ་གཞི་མཁས་པས་གསུངས་ན་ཅི་ཡང་དེ་ཚང་མ་ཡོད་པ་རེད་པ། འོ་འདི་རེད། ད་སྔོན་གླེང་ས། སྤུར་རྒྱལ་བོད་ཀྱི་ཡུལ་ནི་ས་ཡི་གོ་ལའི་ཡང་ཐོག་དེར་བཅུད་ཀྱི་སེམས་ཅན་ཆགས་པ་ནས་བཟུང་ལོ་གྲངས་ཁྲི་ཕྲག་མང་པོའི་རིང་སྣོད་བཅུད་གཉིས་ལྡན་ནས་ཁྱིམ་མཚེས་རྒྱལ་ཁབ་གཞན་ལས་ཁྱད་དུ་འཕགས་པའི་ཁྱད་ཞུགས་པའི་ཁྱད་ཆོས་མང་པའི་ཨ་ནི་བྱུང་རབས་ངོ་མཚར་ཅན་ཡོད་ན་ཡང་ཟེར། ད་སྤུར་རྒྱལ་ཟེར་དུས་བཙན་པོའི་རྒྱལ་རབས། འོ་ད་དེ་ཨ་ནི་ག་རེ་རེད། བཅུད་ཟེར་དུས་ནང་ལོགས་ཀྱི་ཟེར་གྱི་ཡོད་རེད་པ། ད་མི་སེམས་ཅན་ག་རེ་ཡིན་ན་ནང་བཅུད། ཕྱི་འཇིག་རྟེན་ཟེར་དུས་སེམས་ཅན་ཡུལ་དེ་ཟེར་གྱི་ཡོད་རེད་པ། ཆགས་ནས་ལོ་ཁྲི་ཕྲག་མང་པོའི་རིང་ལ་སྣོད་དང་བཅུད་གཉིས་ཀ་ཟེར། ད་བོད་དང་དེའི་ནང་གི་བོད་མི་དང་ག་རེ་ཡིན་ན་གཉིས་དེ་ནས་ཨ་ནི་ཁྱིམ་མཚེས་རྒྱལ་ཁབ་གཞན་ལས་ཧ་ཅང་གི་ཁྱད་འཕགས་པའི་ཁྱད་ཆོས་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་སྤྱོད་བཞིན་པའི་ཡིག་གཟུགས་དང་བརྡ་སྤྲོད་ཀྱི་ལམ་སྲོལ་དར་ཕྱིས་པའི་དབང་གིས་ཆེས་གནའ་དུས་ཀྱི་དེ་བྱུང་ཡིག་ལམ་དུ་འཁོད་པ་མེད། ད་དེ་བྱུང་ཟེར་དེ་ཟམ་གདོང་རིན་པོ་ཆེ་གིས་དམིགས་བསལ་གྱི་བཀའ་ནས་གསུང་གི་འདུག་དེ་བྱུང་རིག་པ་ཟེར་དེ་ལོ་རྒྱུས་ཟེར་དེ་རེད། ང་རང་ཚོ་ལོ་རྒྱུས་དེ་བྱུང་དེ་ལོ་རྒྱུས་ལས་རྒྱ་ཆེ་ཟེར་གསུང་གི་འདུག་བྱས་ཙང་ག་རེ་བྱུང་བ་ཇི་མ་ཇི་བཞིན་དེ་ཡིན་པ་ཡིན་ན་ད་ང་ཚོ་ལོ་རྒྱུས་ཀྱི་ཆ་ནས་ལོ་མང་པོའི་དེ་ཡོད་རེད། ཡིན་པ་ཡིན་ན་ད་བོད་ལ་བརྡ་ཆད་ཟེར་ད་ང་དུས་རབས་བདུན་པ་གི་སྐད་ཆ་དེ་གསུང་གི་ཡོད་རེད་བ། ཡིག་གཟུགས་དང་ཁ་སར་དེ་དར་ཡས་དེ། དར་རྒྱས་བྱུང་བའི་རྗེས་སུ་ཡང་ག་རེ་ཟེར་དགོས་རེད་ད། ཡིག་གཟུགས་དང་བརྡ་སྤྲོད་དེ་དར་ཡས་དེ་ཕྱི་པོ་ཆགས་པའི་དབང་གིས་གནའ་དུས་ཀྱི་དེ་བྱུང་སྔོན་མ་གི་དེ་དེ་བྱུང་རིག་པ་དེ་འཁོད་མེད། ད་དེ་ཡིག་མང་ཆེ་ཏུན་ཧོང་ཡིག་རྙིང་དེ་རྩ་ཆེན་བརྩི་གི་ཡོད་རེད་པ། དེ་མ་གཏོགས་ཞིབ་ཕྲ་དེ་ཞོ་ཞོ་མེད་བསྡད་པ་རེད་གསུངས་པ་རེད། ཡིག་གཟུགས་དང་བརྡ་སྤྲོད་རིག་གནས་དར་རྒྱས་བྱུང་རྗེས་སུའང་བོད་མིའི་ནང་དོན་རིག་པ་གཙོ་བོར་གྱུར་པའི་ཕྱི་ནང་གི་རིག་པའི་གནས་ཀྱི་གཞུང་ལུགས་གྲངས་ལས་འདས་པ་ཞིག་གི་གཞི་རྐང་རྒྱ་གར་འཕགས་པའི་ཡུལ་དང་དེ་མཚུངས་ཁྱིམ་མཚེས་རྒྱལ་ཁབ་ཁག་གི་སྐད་ཡིག་ཅི་རིགས་ནས་བོད་སྐད་དུ་སྒྲ་བསྒྱུར་བ་དང་དེ་དག་ལ་ཉན་བསམ་ཆེད་རྩོམ་གྱི་བྱ་གཞག་འཇིག་རྟེན་འདིའི་མི་རིགས་གཞན་སུས་ཀྱང་དོ་ཟླ་མི་ཐུབ་པའི་རླབས་ཆེན་གྱི་ དུས་ཡུན་ཐུང་ངུའི་ནང་བརྩམས་ཡོད་ཅིང་། མི་འབོར་དང་དུས་ཡུན་ལ་གཞིགས་ཏེ་སྒྲ་སྒྱུར་དང་རྩོམ་རིག་བོད་ལས་གྲངས་མང་བ་དང་སྤུས་དག་པ་རྒྱལ་ཁབ་གཞན་གང་དུ་ཡང་མ་བྱུང་བ་ཚིག་ཐག་ཆོད་པོས་བརྗོད་ཐུབ། བྱས་ཙང་དེ་ལྟ་བུའི་དུས་ཡུན་དེ་ནང་ལོགས་ལ་ད་བོད་པ་གིས་ག་རེ་གནང་ཡོད་རེད་ཟེར་ན། དེ་བྱུང་རིག་པའི་ཟེར་དུས་ལོ་རྒྱུས་ཇི་མ་ཇི་བཞིན་གསལ་པོ་མེད་པ་ཡིན་ན་ལས། དུས་ཡུན་འདིའི་ནང་ལོགས་ལ་ད་བརྡ་སྤྲོད་ཀྱི་གཞུང་ལུགས་དར་བའི་རྗེས་ལ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྒྱལ་ཁབ་ཕྱི་ནང་གི་ཕྱི་རྒྱལ་ཁབ་ཀྱི་ད་རིག་པའི་རིགས་ལམ་ཟེར་བ་དེའི་ནང་ནས་དམིགས་བསལ་གྱི་ད་རྒྱ་གར་གྱི་ནང་བསྟན་རིག་པའི་ཚུར་དྲངས་བྱས། ཨ་ནི་རྩོམ་རིག་གི་སྒང་ནས་རྩོམ་རིག་ཟེར་ཞིག་ག་ཟེར་ནང་ཆོས་རྦད་དེ་བསྒྱུར་གནང་བ་ཙམ་མ་ཟད། ལག་ལེན་དངོས་ལ་ཉམས་ལེན་གྱི་སྒང་ནས་བྱས་བྱས་དེ་རྩོམ་ཡིག་ལ་བཤད་ན་འཛམ་བུ་གླིང་ལ་ད་འགྲན་ཟླ་མ་འདྲ་བྲལ་བ་དེ་འདྲ་གི་གནས་སྟངས་དེ་འདྲ་བྱུང་ཡོད་རེད། ད་དེ་བཤད་མ་ཐུབ་པ་ཅིག་རེད། ག་ཟེར་བརྗོད་མ་དགོས་པ་ཅིག་རེད་གསུངས་པ་རེད། འོན་ཀྱང་རང་རེའི་གཞི་རྒྱ་ཆེ་བའི་ཡིག་འཇོག་དེའི་ཁྲོད་ཅུང་ཞན་ཆའི་རྣམ་པ་ཡོད་པ་ནི་དེ་ལྟ་བུའི་བྱུང་བ་ཡིན། འོ་ད་མཛད་རྗེས་མང་པོའི་ནང་ད་ང་ཚོ་ཞན་ཆ་ཡོད་པ་དེ་དེ་བྱུང་རིག་པ་དེ་ལྟ་བུའི་བྱུང་བ་ཟེར་དེ་ད་ག་རེ་ཡོད་པ་དེ་ཉི་མ་རེ་རེ་རེ་ག་རེ་བྱུང་བའི་གནས་ཚུལ་ཞིག་ཡོད་རེད་པ། ཞིབ་ཕྲ་འོ་དེ་རེད་གསུངས་པ་རེད། ད་དེ་མེད་པའི་ཞན་ཆ་དེ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཆོས་ཕྱོགས་ཀྱི་བྱུང་བ་ཆོས་འབྱུང་ལ་གནད་ཆེར་བརྩིས་པ་ལས་ཆབ་སྲིད་དང་སྤྱི་ཚོགས་དཔལ་འབྱོར་ཤེས་ཡོན་དང་ཡུལ་མི་ཕལ་པའི་གནས་བབ་དང་གང་ཟག་སྒེར་གྱི་མི་ཚེའི་བྱུང་བ་སོགས་ཡིག་ཐོག་ཏུ་བཀོད་པ་ཉུང་ཞིང་། ཕྲན་བུ་ཡོད་རིགས་ཀྱང་དེ་བྱུང་དང་རྟོགས་བརྗོད་སྒྲུང་གཏམ་ཉེ་བར་བཀོད་པ་སོགས་འདྲེས་མར་གྱུར་ཏེ་རྣམ་དབྱེ་ཕྱེ་དཀའ་བ། ད་དེ་ནས་ལྷག་པར་དུ་རང་བྱུང་དེ་བྱུང་རིག་པའི་སྐབས་ནས་ཉུང་ཉུང་ཡིན་པ་གང་ཞིག་ལ་དེ་ཡིན་དུས་ཆབ་སྲིད་སྤྱི་ཚོགས་དཔལ་འབྱོར། ཆབ་སྲིད་ཟེར་ན་ད་ཡུལ་གྱི་ཆབ་སྲིད་ག་འདྲ། སྤྱི་ཚོགས་ཟེར་དུས་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་རེད། སྤྱི་ཚོགས་གྲལ་རིམ་ག་རེ་ཡོད་རེད། འཚོ་བ་སྐྱེལ་སྟངས་ག་རེ་ཡོད་རེད། དེ་རྗེས་དཔལ་འབྱོར་གྱི་གནས་བབ་ག་འདྲ་རེད། དཔལ་འབྱོར་གྱི་འཚོ་ཐབས་མང་པོ་ཡོད་རེད་བ། ག་འདྲ་རེད། འབྲོག་ལས་ཞིང་ལས་ག་འདྲ་ཡིན་པས་དང་། ཤེས་ཡོན་གྱི་གནས་ཚད། ཨ་ནི་ཡུལ་མི་ཕལ་པ་གི་གནས་བབ་ག་འདྲ་ག་འདྲ་ཡིན་མིན། ཨ་ནི་གང་ཟག་སྒེར་གྱི་མི་ཚེའི་བྱུང་བ་དེ་ཚོ་རེད་དེ་ཡིག་ཐོག་ཏུ་བཀོད་པ་དེ་ཧ་ཅང་གི་ཉུང་ཉུང་ཕྲན་བུ་རེད། དེ་རེད། རྦད་དེ་འགའ་ཤས་ཡོད་པ་ཡིན་པ་ཡིན་ན་རེད། ཕྲན་བུ་ཡོད་རིགས་ཀྱང་དེ་བྱུང་དང་ད་ལོ་རྒྱུས་དེ་ག་རེ་བྱུང་བ་དང་། ཨ་ནི་རྟོགས་བརྗོད། རྟོགས་པར་བརྗོད་པ་ཟེར་དུས་བླ་མ་སྐྱེས་བུ་དམ་པ་ཚོས་ཀྱི་རྟོགས་བརྗོད་ཟེར་དུས་ནམ་ག་སུ་ག་རེ་ཐུགས་ཀྱི་རྟོགས་པ་དེ་བརྗོད་པར་གསུངས་ཡོད་ཟེར་བ། ཨ་ནི་སྒྲུང་གཏམ་གྱི་ངོ་བོ། ཨ་ནི་ཉེ་བར་བཀོད་པ་སོགས་འདྲེས་མར་གྱུར་ཏེ་རྣམ་དབྱེ་ཕྱེ་དཀའ་བ་ཟེར་དུས་ད་འདྲེས་འདྲེས་ཆགས་ཡོང་དུས་ཨ་ནི་ག་རེ་ལོ་རྒྱུས་དངོས་བྱུང་ཆགས་ཀྱི་ཡོད་རེད། ག་རེ་ཆོས་ཕྱོགས་ཀྱི་མཛད་པ་རེད། དེ་རྣམ་དབྱེ་ཕྱེ་དཀའ་བ་ཟེར་དུས་དབྱེ་བ་དཀའ་ལས་ཁག་པོ་ཡོད་པ། སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་ཤིན་ཏུ་མང་མོད། དེ་དག་ཕལ་ཆེར་མཐུན་སྣང་ཡོངས་གྲགས་ཀྱི་མཛད་སྤྱོད་དང་གསང་བ་བསམ་གྱིས་མི་ཁྱབ་པའི་ཚུལ་རྣམས་གཅིག་ཏུ་བསྲེས་ཏེ་དེའི་ཁྲོད་ནས་དེ་བྱུང་གི་གནས་ཚུལ་འབུར་འདོན་མངོན་དཀའ་བར་གྱུར། འོ་ཡ། ད་སྐྱེས་བུ་དམ་པ་དེ་འདྲས་ཀྱི་རྣམ་ཐར་ཟེར་ན་རྣམ་པར་ཐར་པ་ཟེར་གྱི་ཡོད་རེད་པ། ད་ཐར་པ་རྣམ་པར་ཐར་པ་ཟེར་དུས་ད་གཙོ་བོ་དེ་ག་རེ་རེད། ག་རེ་ཟེར་དགོས་རེད། ཐར། ག་རེ་ཟེར་དགོས་རེད། རྣམ་པར་ཐར་ཟེར་དུས་ཙ་ནས་འཁོར་བ་ལས་ཐར་བ་ཟེར་གྱི་ཡོད་རེད། ད་མདོར་ན་རྟོགས་པ་ཐོབ་པའི་མཛད་པ་ཅིག་གི་ངང་ནས་གསུང་གི་ཡོད་རེད་པ། རྣམ་ཐར་འདི་ད་སྐྱེས་བུ་དམ་པའི་མཛད་རྣམ་དེ་ཚོ་རྣམ་ཐར་ཟེར་བྱས་ཀྱི་གསུངས་ཐོག་བྱས་ཙང་དེ་དག་ཕལ་ཆེ་བ་མཐུན་སྣང་ཡོངས་གྲགས་ཀྱི་མཛད་སྤྱོད་དང་ཟེར། ད་ཡོངས་གྲགས་ཀྱི་མི་གི་བློ་དང་མཐུན་པའི་བྱུང་རབས་ཅིག་དང་ཡོངས་གྲགས་ཀྱི་བྱེད་སྟངས་ཅིག་དང་ཡང་གསང་བ་བསམ་གྱིས་མི་ཁྱབ་པ་ཟེར་གྱི་དེ་འདྲའི་སྤྲེལ་སྤྲེལ་ཅིག་ཏུ་སྤྲད་ཡོང་དུས་ཙ་ནས་དེའི་ངང་ནས། དེ་བྱུང་རིག་པ་ཟེར་དུས་དངོས་གཙོ་ངོ་དེ་བྱུང་བའི་གནས་ཇི་མ་ཇི་བཞིན་བྱུང་བའི་གནས་ཚུལ་འདི་ད་འབུར་དུ་ཐོན་ཡས་དེ་དཀའ་ལས་ཁག་པོ་ཡོད་རེད། འདི་རེད་ཟེར་བ་ད། སྤྱིར་རྒྱལ་བའི་བཀའ་ལ་གསུང་རབ་ཡན་ལག་དགུའམ་12་སུ་དབྱེ་བའི་སྐབས་ད་སངས་རྒྱས་ཀྱི་བཀའ་ལ་གཞན་ག་རེ་ཟེར་གསུང་རབ་ཡན་ལག་12་ཟེར་ཡོངས་གྲགས་གསུངས་པ་ཡང་ག་དགུ་ཡང་ཡོད་པ་འདྲ། འོ་དེ་དེ་བྱུང་རིག་པ་ཟེར་དེ་ད་ལོ་རྒྱུས་ཟེར་དེ་ཧི་སི་ཊོ་རི། ཟུར་ཡས་ཡོད་ན་ཡང་ཟེར་འདིའི་ནང་ལོགས་ལ་སངས་རྒྱས་ཀྱི་ཨ་ནི་མཛད་པ་ག་རེ་ཟེར་དགོས་རེད། ཡན་ལག་12་ཀྱི་ནང་ནས་དེ་བྱུང་རིག་པ་ཟེར་ཏེ། དབྱེ་བ་དེ་ཡོད་པ་ཡིན་ན་ལས་དེ་བྱུང་གི་མཚན་ཉིད་སྟོན་པའི་རིག་པའི་གཞུང་ལུགས་བོད་དུ་མ་དར་བས། ད་དེ་བྱུང་རིག་པའི་མཚན་ཉིད་ཟེར་ན་འགྲོ་ལུགས་འགྲོ་སྟངས་དེ་སྟོན་པའི་རིག་པའི་གཞུང་ལུགས་བོད་ལ་ཡོད་མ་རེད་ཟེར་དུས་ལོ་རྒྱུས། སྔོན་བྱོན་མཁས་དབང་སྤྱི་དང་ཁྱད་པར་དུ། འགྲོ་བའི་མགོན་པོ་དང་རིན་ཆེན་གྲུབ། ལོ་ཙཱ་བ་རིན་ཆེན་གྲུབ་མིན་འགྲོ། ད་འགྲོ་བའི་མགོན་པོ་ཟེར་སུ་ཡིན་ཧ་མ་གོ། འོ་དེ་བྱས་བྱས་ལྟ་བུ་དེ་བྱུང་གི་གཞུང་ལུགས་རྒྱ་མཚོ། རྒྱ་ཆེའི་རྩོམ་པ་པོ་རྣམས་ཀྱིས་ཀྱང་དེ་བྱུང་རིག་པའི་མཚན་ཉིད་ལ་ཐུགས་སྣང་དེ་ཙམ་མ་གནང་བ་ལྟ་བུར་མངོན། འོ་ད་མཁས་པ་ཁོང་རྣམ་པ་ཚོ་ཡིན་ན་དེ་བྱུང་རིག་པ་ཁོ་རང་གི་ད་འདི་གང་རེད། ཆོས་ཕྱོགས་དང་མཐུན་ན་མང་པོ་ཅིག་སྤྲེལ་སྤྲེལ་ཆགས་ཡོང་དུས་ཨ་ནི་ལོ་རྒྱུས་འབུར་དུ་ཐོན་ཡས་ཀྱི་དེ་མེད་དུས་ཨ་ནི་དེ་རིགས་གནས་སྐབས་ཆགས་ཡོང་གི་འདུག་གསུངས་པ་རེད། གནས་ཚུལ་ཕལ་ཆེར་འབྱུང་བཞིན་པའི་སྐབས་དེ་བྱུང་གི་གལ་ཆེའི་རང་བཞིན་ལྡན་པ་མི་མངོན་པས་ཐོ་འགོད་ཡིག་འཇོག་གི་ངལ་བ་མི་བསྟེན་གཤིས། འདས་ནས་དུས་རིང་སོང་རྗེས་གནས་ཚུལ་བྱུང་སྐབས་ཀྱི་མི་རབས་རྫོགས་པའམ་དྲན་ལམ་ནས་ཡལ་རྗེས་ག་རེ། ད་གཟོད་འཚོལ་ཞིབ་བྱེད་སྐབས་ཆ་ལག་ཚང་བ་ཞིག་རྙེད་དཀའ། ད་གནས་ཚུལ་ག་འདྲ་ཅིག་བྱུང་བའི་སྐབས་དེ་ལ་གནས་ཚུལ་དེ་ཨ་ནི་བྱུང་བའི་དུས་ཚོད་དེ་དང་བསྟུན་བྱས་ཁོ་ཐོ་བཀོད་བྱས་ཟིན་ཐོ་ཡང་མེད་ན་བརྗེད་ཐོ་འདྲ་ཞིག་བརྒྱབ་བྱས་དེ་འདྲའི་ལུགས་སྲོལ་མེད་དུས་ཨ་ནི་དུས་ཚོད་མང་པོ་རྗེས་ལ་ཅིག་ཡིན་དུས་ཨ་ནི་མང་པོ་ཅིག་ཆ་ལག་མ་ཚང་བ་ཁོ་ཁུངས་ལྡན་པ་ཅིག་ཡོང་གི་ཡོད་མ་རེད། དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། བྱུང་རབས་ཀྱི་དན་རྟགས་གཙོ་བོ་ཡིག་ཆ་དང་། ད་བྱུང་རབས་ཀྱི་དན་རྟགས་གཙོ་བོ་ཟེར་དུས་ལོ་རྒྱུས་ག་རེ་བྱུང་བའི་ད་དཔང་རྟགས་དང་མ་སོགས་གཙོ་བོ་དེ་ཡིག་ཆ་བྱས། ཨ་ནི་ ཕལ་པ་དེ་ངག་རྒྱུན། གཙོ་བོ་ཡིག་ཆ་གཞི་ལ་བཞག་གཉིས་པ་དེ་ངག་རྒྱུན་རེད། ངག་རྒྱུན་དེ་ཡང་སྐབས་རེ་བརྗེད་སྲིད་ག་རེ་ནས་ཡོང་གི་རེད་པ། ཡང་འགྲོ་བསྡད་ཀྱི་རེད་པ། ང་ཚོ་མི་ང་ཚོ་ཕན་ཚུན་ལ་སྐད་བརྡ་འཕྲོད་ཡས་ལ་སྐད་ཆ་གཅིག་གི་གཉིས་ལ་གཅིག་འགྲོ་གི་འདུག་པ། གནའ་རྫས་སོགས་ལ་བརྟེན་དགོས་ཤིང་ཟེར་ན་ལོ་རྒྱུས་ཀྱི་ལྟ་སྟངས་རེད། གནའ་རྫས་དེ་དེང་སང་གལ་ཆེན་པོ་བརྩི་གི་འདུག་པ། ཡིག་ཆ་ལས་གཞན་པའི་དན་རྟགས་རྣམས་ཀྱི་ཚོད་དཔག་རགས་པ་ཙམ་ལས་ཡིད་ཆེས་འཕེར་བའི་ངེས་པ་སྟེར་དཀའ་བས། བྱུང་རབས་སྨྲ་བ་རྣམས་ཀྱིས་འགྲེལ་བརྗོད་མི་མཐུན་པ་འོང་བ་ཆོས་ཉིད་དུ་སྣང་། བྱས་ཙང་དེ་ལྟ་བུ་གི་ད་ཁོ་ཡིག་ཆ་དན་རྟགས་མེད། དེ་འདྲའི་ཡིག་ཆ་བྱས་ངག་རྒྱུན་བྱས་དེའི་སྐབས་ལ་གནའ་རྫས་ཀྱི་སྐོར་བྱས་དེ་འདྲའི་གི་ཡིག་ཆ་ཚད་ལྡན་དེ་འདྲ་མེད་དུས་ཨ་ནི་ཚོད་དཔག་རང་བཞིན་སྐད་ཆ་དེ་འདྲ་ཆགས་ཡོང་དུས་ཨ་ནི་མཐུན་གྱི་ཡོད་མ་རེད། ད་ཁོ་ལོ་རྒྱུས་ལྟ་སྟངས་མ་འདྲ་ཡོང་གི་རེད་པ། གངས་རིའམ་རྡོ་སྟེང་གོམ་བགྲོད་བྱེད་སྐབས་རྐང་རྗེས་སུ་ས། གསལ་བ་རང་གི་འགྲོས་ཤུགས་ཀྱིས་བཀོད་ན་ཡང་ཡུད་ཙམ་རྗེས་ས། ཁ་ཆར། ཁ་ས། རྗེས་ས་ཁ་ཆར། ཁ་ཆར། སར་བབས་སམ་ས། རླུང་འཚུབ་ཅི་རིགས་ཀྱིས་བསྲུབས་པའི་རྐང་རྗེས་བསྐྱར་འཚོལ་གྱིས་དེའི་རྣམ་བཤད་བྱས་པ་དེ་ཚོད་དཔག་རགས་པ་ཙམ་ལས། ས། འཆུག་མེད་དོན་སྟེང་དུ་འཁེལ་བ་བྱ་རྡོ་ལམ་འབྲས་ལྟ་བུའི་དབང་གིས་བྱུང་སྲིད་པ་ཙམ་ལས་མ་འདས། བྱས་ཙང་ཀ་ད་ལོ་རྒྱུས་བཀོད་ཡོང་དུས་ཙ་ནས་ཨ་ནི་དཔེར་ན་སྡུག་གི་སྐྱིད་ཡང་མེད་ན་བྱེ་ཐང་ལ་ཕྱིན་པ་ཡིན་ན་ད། བྱེ་ཐང་ཕྱིན་ཚར་བའི་རྗེས་ལ་ཁོ་ཅིག་ཡང་བསྐྱར་མར་ལྟག་ལོག་བརྒྱབ་ཅིག་ལྟ་ག་ཡོང་དུས་ཨ་ནི་ཅིག་སྡུག་བརྒྱབ་པ་རླུང་འཚུབ་བརྒྱབ་པ་དེ་འདྲའི་དབང་གིས་ཨ་ནི་ག་རེ་ཡོང་གི་རེད་ཟེར་ན་ལས་ཀ་མང་པོ་ཅིག་ཁོ་ངོ་མ་དེ་རྙེད་ཀྱི་མ་རེད་ཟེར་བྱས་ཙང་བྱ་རྡོ་ལམ་འབྲས་ཟེར་བྱས་བྱས་ད་ཁོ་དེའི་དབང་གིས་བྲལ་བ་འདྲ་བོ་ཅིག་མ་གཏོགས་མེད་དུས་ད་ཇི་མ་ཇི་བཞིན་གསལ་གྱི་མ་རེད་པ། དཔེ་དེ་འདྲ་བོ་རེད་གསུངས་པ་དེ་རེད། དོན་གྱི་དབང་འདིས་ཉེ་བའི་དུས་ཀྱི་རྩོམ་པ་པོ་དེ་བྱུང་རིག་པ་ལ་བློ་གྲོས་འཇུག་པ་ཡངས་པར་གྲགས་པ་མདོ་སྨད་པ་དགེ་འདུན་ཆོས་འཕེལ་གྱིས་ཀྱང་། འོ་ད་དེང་སང་གི་ལོ་རྒྱུས་ནང་ལ་ད་སྐད་གྲགས་ཡོད་མཁན་ལོ་རྒྱུས་སྒང་ནས་ཨ་ནི་དགེ་འདུན་ཆོས་འཕེལ་ལ་ག་རེ་གསུངས་རེད། དུས་གསུམ་དུས་ཀྱི་འཁོར་ལོ་འཁོར་བ་ན། བྱུང་ནས་ཡལ་བའི་སྔོན་གྱི་གཟུགས་བརྙན་རྣམས། ད་དུས་གསུམ་དུས་ཀྱི་ཟེར་དུས་ད་དུས་འདས་པའི་དུས་ཀྱི་གང་ལྟར་དུས་གསུམ་སྔ་གོང་ཕྱི་གསུམ་ཟེར་གྱི་ཡོད་ན་རེད། འདས་མ་འོངས་ད་ལྟ་ཟེར་གྱི་གང་ལྟར་དུས་གསུམ་གྱི་འགྱུར་བ་འདི་ཨ་ནི་ག་རེ་བྱས་པ་རེད་ཟེར་ན། ག་རེ་ཟེར་དགོས་རེད། འཁོར་ལོ་འཁོར་ཡོང་དུས། དེ་གི་བྱུང་རིམ་དེ་གི་ནང་ལས་བྱུང་བའི་ཨ་ནི། དུས་དེ་འདས་པའི་དུས་ཚོད་ལས་བྱུང་བའི་མངོན་ཚུལ་དེ་ག་རེ་བྱས་པ་རེད་ཟེར་ན། བྱུང་ནས་ཡལ་བའི། སྔོན་མ་བྱུང་དེ་ནི་ཡལ་ཟིན་པ། འོ་རེད་བ། གཟུགས་བརྙན་རྣམས་ཡལ་བའི་གཟུགས་བརྙན་དེ་ཚོ་སྟོང་པའི་མཁའ་ལ་སེམས་ཀྱིས་བྲིས་པ་སྟེ། ད་གཟུགས་བརྙན་སྟོང་པ་དེ་ག་ལས་ད་བསམ་བློ་གི་རྟོག་འཆར་རོགས་བྱས་བྱས་བྲིས་པ་འདི། ཨ་ནི་ཤིན་ཏུ་ངོ་མཚར་འགྱུར་བའི་སྒྱུ་མའི་རྒྱལ་རབས་ཉིད། ད་ཧ་ཅང་གི་ད་སྒྱུ་མ་ཟེར་དུས་དེ་རེད་བ། འཁྲུལ་སྣང་གི་རྒྱལ་རབས་ཟེར་གོ་རེད་བ། ད་ངེས་ཚད་མེད་པའི་རྒྱན་འདྲ་ཞིག་རེད་གསུང་བའི་འདི་འདྲ་ཞིག་མེད་འགྲོ་ད། ཅེས་བཀའ་གཙིགས་ངོས་ལེན་གྱི་ཤུགས་ཚིག་ཤོར་བ་ཐུག་མེད། བྱས་ཙང་ཀ་ཁོང་པས་ཁོང་ཡང་འདི་འདྲས་ཀྱི་ཨ་ནི་བཀའ་གཙིགས་ངོས་ལེན་གནང་བ་དེ། འོ་ད་བཀའ་གཙིགས་འདི་འདྲ་ཡོད་པ་དེ་ཨ་ནི་རྦད་དེ་སྡུག་སྐད་དང་མ་སོང་ན་ཤུགས་ཚིག་ཟེར་དུས་ད་དེ་རེད་བ། སྡུག་སྐད་དང་མ་སོང་ན་ཤོར་བ་དེ་ཐུག་མེད་ཟེར་དུས། ད་དཔེ་ཐུགས་ལ་ག་རེ་ཟེར་དགོས་རེད། ཁག་མེད་ཟེར་རོགས་ཅིག་ཡང་མེད་ན་ཐུགས་བདེན་པ་རེད་ཟེར་དེ་རེད། སྒྱུ་མ་ནི་ཇི་ཙམ་ངོ་མཚར་ཆེ་ཡང་འོ་ད་སྣང་གནས་མི་མཐུན་པ་ཞིག་ལས་ཡོང་ཐབས་བྲལ། བྱས་ཙང་སྒྱུ་མ་ཟེར་དེ་ད་ཁོ་སྒྱུ་མའི་རྒྱལ་རབས་ཉིད་གསུངས་སོང་ང་། བྱས་ཙང་སྒྱུ་མ་ཟེར་དེ་འཁྲུལ་སྣང་རེད་བ། མང་ཆེ་དེ་ང་ཚོ་སྒྱུ་འཕྲུལ་མཁན་ཟེར་གི་རེད་བ། མིག་འཕྲུལ་དེ་ཁོ་ཅིག་ག་ཚོད་སྙིང་རྗེ་བོ་ངོ་མཚར་ཆེ་མདོག་བཤད་ན་ཁོ་སྣང་བ་དང་གནས་པ་གཉིས་མིག་གིས་ག་རེ་མཐོང་པ་དང་དངོས་ཡོད་གནས་སྟངས་ག་རེ་གཉིས་ཏག་ཏག་ཞིག་དེ་དཀའ་ལས་ཁག་པོ་རེད་གསུངས་པ་རེད། བྱས་ཙང་ང་ཚོ་ལོ་རྒྱུས་ཀྱི་རང་བཞིན་དེ་འདྲའི་ནང་ལ་སླེབས་པའི་ཉེན་ཁ་འདུག་འོ་དེ་ཨ་ནི་རྐྱེན་དེ་ད་གི་ག་རེ་དེ་བྱུང་རིག་པའི་སྒང་ནས་ཁོ་ཡིག་ཐོག་ལ་བཀོད་ཡས་དེ་དེ་འདྲ་མེད་དུས་དེ་ཆགས་པ་རེད་གསུངས་ཡས་ཀྱི་རྒྱུ་མཚན་དེ་རེད། བོད་ཀྱི་གནའ་བོའི་དེ་བྱུང་སྤྱི་དང་ཁྱད་པར་སྲིད་དོན་གྱི་བྱུང་རབས་རྒྱལ་སྤྱིའི་ནང་རྩོད་མེད་ཁུངས་འཕེར་ཞིག་རང་སྐད་དུ་དཀོན་པས་ཕྱི་མིས་སྐད་ཡིག་གཞན་གྱི་ཐོག་བྲིས་པ་དག་ལ་རེ་བཅོལ་བྱ་དགོས་ཀྱི་དུས་སྐབས་ལན་མང་བྱུང་ནའང་ས། རང་རིགས་གཞོན་སྐྱེས་བོད་ཀྱི་དེ་བྱུང་ལ་ཉམས་ཞིབ་བྱེད་འདུན་ཡོད་པ་རྣམས་ལ་ཡང་ཁུངས་བཅོལ་བྱ་ཡུལ་རྒྱལ་ཁབ་གཞན་གྱི་དེ་བྱུང་དང་སྐད་ཡིག་གཞན་དུ་ཡོད་པ་རྣམས་ལ་བྱ་དགོས་འོང་བཞིན་པ་མཐོང་ཆོས་སུ་གྱུར་ཁར། འོ་ད་ག་རེ་རེད། ད་ལྟའི་ཆ་ལ་ཁོ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཨ་ནི་ཅིག་ཆབ་སྲིད་དམིགས་བསལ་གྱི་སྲིད་དོན་དང་འབྲེལ་བའི་ལོ་རྒྱུས་ཀྱི་སྒང་ནས་ཅིག་བཤད་དགོས་དུས་མང་པོ་ཅིག་ད་བོད་པ་རང་གི་སྒང་ནས་ཁུངས་འཁྱོལ་བ་དེ་འདྲ་ཟེར་ན་ཡང་ན་ཞིབ་ཕྲ་དེ་འདྲ་མེད་དུས་ཕྱི་རྒྱལ་གྱི་དེབ་དེ་འདྲ་བལྟས་རྗེས་བཤད་དགོས་ཀྱི་ཡོད་རེད། དེ་ད་ང་རང་ཚོ་མཐོང་ཚུལ། མཐོང་ཆོས་རེད། ད་མཐོང་ཡ་ཡོད་པ་དེ་རེད། མ་གཞི་ནས་བོད་མི་རྒན་གཞོན་ཚང་མར་བོད་ཀྱི་ཡུལ་དང་མི་རིགས་ཀྱི་དེ་ལྟ་བུའི་བྱུང་བའི་རྣམ་གཞག་གི་གོ་རྟོགས་དང་རྒྱུན་ཤེས་ཀྱི་གནས་ཚད་ཇི་བཞིན་མ་ལོངས་པའི་གནས་བབ་འདི་ངོ་གནོང་དགོས་པ་ཞིག་རེད། ད་དེ་བས་ང་རང་ཚོ་བོད་པ་ཚོ་ལས་ཨ་ནི་ང་རང་ཚོ་ཕ་ཡུལ་གྱི་བྱུང་རབས་ལོ་རྒྱུས་ཀྱི་བྱུང་རབས་དེ་ཚོ་དང་དེ་དཔེ་ཞིབ་ཕྲ་བྲི་དགོས་ཡ་གི་ཨ་ནི་གོ་རྟོགས་དང་མ་སོང་ནས་འདི་མ་བྱུང་པ་འདི་ད་ངོ་གནོང་དགོས་པའི་བྱུང་རབས་ཅིག་རེད་གསུངས་པ་རེད། ཞན་ཆ་འདི་རིགས་ཀྱི་རྒྱུ་རྐྱེན་གཙོ་བོ་ནི་དེ་བྱུང་རིག་གནས་ཀྱི་སྲོལ་རྒྱུན་བོད་དུ་དར་ཁྱབ་འཚར་ལོངས་མ་བྱུང་བའི་དབང་གིས་མི་རིགས་དང་སྤྱི་ཚོགས་ཀྱི་བདེ་སྡུག་དང་འབྲེལ་བའི་དངོས་བྱུང་གནས་ཚུལ་རྣམས་འཕྲལ་འཕྲལ་ཡིག་ལམ་དུ་འགོད་སྲོལ་མ་བྱུང་བའི་ཁར། ཡིག་ལམ་དུ་ཡོད་པ་རྣམས་ཀྱང་ཡིག་ཚགས་ཀྱི་ལས་དོན་ཚད་ལྡན་མ་བྱུང་བ་དེ་ལ་ཐུག་པ་ཨ་ནི་སྨོས་མ་དགོས་པ་རེད། ད་དེའི་རྒྱུ་མཚན་ག་རེ་ཡོད་ཟེར་ན། གཅིག་ནས་དེ་བྱུང་གི་རིག་པ་དེ་ལ་ཡང་ག་རེ་བྱུང་བ་འདི་ཨ་ནི་ཁ་ཐུག་ཁ་ཐུག་ཡིག་ཐོག་ལ་བཀོད། དྲན་ཐོ་གི་ནང་ལ་བཀོད། ཡང་མིན་ན་ཉིན་ཐོ་གི་ངོ་བོ་ལ་བཀོད་བྱས་ཨ་ནི་ཅིག་བྲིས་ལུགས་སྲོལ་མེད་པ་གཅིག་བྱས། གལ་སྲིད་རེ་གཉིས་ཅིག་བྲིས་ཡོད་པ་དབང་དུ་བཏང་པ་ཡིན་ན་དེ་ཨ་ནི་ཡིག་ཚགས་ཟེར་དུས་ད་ཡི་གེ་ཉར་ཚགས་བྱེད་ས་ཨར་ཁའིབ་ཟེར་དུས་འདི་འདྲའི་ནང་ལ་བླུགས་བྱས་དེ་མེད་དུས་ཨ་ནི་དེ་བྱུང་གི་ཡོད་རེད། ཁྱད་པར་ད་ལྟའི་གཞིས་བྱེས་བོད་མིའི་ལས་དབང་དང་ཐད་ཀར་འབྲེལ་བ་ཆེ་བའི་གནས་ཚུལ་ལོ་བརྒྱ་ཕྲག་20པའི་འགོ་ཙམ་ནས་བྱུང་བའི་བོད་ཀྱི་རྒྱལ་སྤྱིའི་འབྲེལ་ལམ་དང་ཁྱད་པར། དམག་འཐབ་ཆིངས་འཇོག་ཚོང་འབྲེལ་སོགས་ཀྱི་བྱུང་རིམ་ཆེ་ཁག་ཡིག་ཆའི་ཆ་ལག་དང་སྒྲིག་འཛུགས་ཀྱི་དྲན་པ་གཉིས་ཀ་ཇི་བཞིན་མེད་པའི་དཀའ་རྙོག་གི་མྱོང་ཚོར་རང་རེར་རྒྱུན་དུ་ཡོང་བཞིན་པ་དངོས་མཐོང་ཡང་། ད་ལྷག་པར་དུ་ད་ལྟའི་ཆ་ལ་ཨ་ནི་གཞིས་བྱེས་བོད་མིའི་ཐད་ཀར་ལས་དབང་དང་འབྲེལ་བ་ད་ལོ་བརྒྱ་ཕྲག་གཅིག་གཉིས་ཀྱི་གང་ལྟར་གནས་སྟངས་འདི་ཚོའི་གྲས་ལ་བྱུང་བའི་ད་ཅིག་ཆིངས་ཡིག་གི་ཡིན་པ་ཡིན་ན་རེད། ཚོང་འབྲེལ་གྱི་ག་འདྲ་ཡིན་པ་ཡིན་ན་འདི་ཚོ་གཅིག་ནས་ཡིག་ཆ་གི་ཆ་ལག་དེ་ཚོ་ཡག་པོ་མེད་པ་གཅིག་བྱས་ཟེར་དུས་ཆ་ཚང་པོ་མེད་པ། གཉིས་ནས་སྒྲིག་འཛུགས་ཀྱི་དྲན་པ་ཟེར་དུས་ཙ་ནས་སྒྲིག་འཛུགས་རང་བཞིན་སྒོ་ནས་ཡིག་ཆ་མེད་པ། འོ་འདི་འདྲ་ཡིན་དུས་ད་འདི་ག་རེ་རེད་ཟེར་ན། ཞན་ཆ་རང་བཞིན་ཆགས་ཡོད་པ་རེད། དེ་ང་ཚོ་མཐོང་ཡས་མཐོང་ཁ་ཐུག་ད་ད་ལྟ་མཐོང་ཡས་ཀྱི་གནས་སྟངས་ཅིག་ཆགས་རེད། ད་དུང་ཉམས་མྱོང་དེ་དག་ལས་བསླབ་བྱ་བླངས་ཏེ་བོད་མི་གཞུང་སྒེར་ཡོངས་ཀྱི་ལས་དོན་བྱེད་ཕྱོགས་ལ་ཡར་རྒྱས་ཀྱི་རྣམ་པ་ཤིན་ཏུ་ཕྲ་བར་འདུག་དེ་འདྲའི་དཀའ་ངལ་འཕྲད་པ་ཡིན་ན་ད་དུང་ང་རང་ཚོ་གིས་དཔེ་དཀའ་ལས་བརྒྱབ་བྱས་ད་དུང་ག་དེ་ལ་ཡ་རྦད་དེ་ཅིག་དོ་སྣང་བྱེད་མཁན་ད་དུང་ཡང་ཉུང་ཉུང་ཆགས་ཡོང་གི་འདུག་གསུངས་པ་རེད། ད་དེ་རེད། སྤྱི་ལོ་བརྒྱ་ཕྲག་19པའི་སྨད་ཙམ་ནས་བཟུང་ད་ལྟའི་བར་ལོ་140སྐོར་གྱི་རིང་ལ་རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་སྤྱི་དང་བྱེ་བྲག་བོད་དང་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཀྱི་འབྲེལ་ལམ་ལ་ཛ་དྲག་རང་བཞིན་ལྡན་པའི་འཕར་སྤུག་ཇི་སྙེད་ཅིག་བྱུང་བ་ལ་ཕལ་ཆེར་ད་ཆ་དྲན་ལམ་དང་ཡིག་ལམ་གཉིས་ཀ་ནས་ཧ་ལམ་མི་མངོན་པ་ལྟ་བུར་གྱུར་བའི་དབང་གིས་འདས་པའི་ནོར་འཁྲུལ་ཁག་བསྐྱར་ལྡབ་མི་ཡོང་བ་དང་། ནོར་བཅོས་བྱ་རྒྱུ་ཀྱང་ཉམས་མྱོང་དེ་རྣམས་འབྱུང་འགྱུར་བྱེད་འཆར་གྱི་རྨང་གཞིར་སྨིན་པའི་བརྒྱུད་རིམ་ལྡན་པ་ཞིག་བྱེད་མ་ཐུབ་པ་ས། དེ་ས་ང་ཚོ་ག་རེ་བྱས་ད་འདས་པའི་ལོ་བརྒྱ་གནས་ཚུལ་བྱུང་རབས་མང་པོ་ཅིག་ད་ག་རེ་རེད། ད་ལྟ་དྲན་པའི་ལམ་ཡང་ན་ཡིག་ལམ་གཉིས་ཀ་ནས་ཧ་ལམ་རྦད་དེ་མེད་པའི་གནས་སྟངས་དེ་འདྲ་ཞིབ་ཆ་མེད་པའི་གནས་སྟངས་འདི་ད་ནོར་འཁྲུལ་རང་ཉིད་ཡོང་གི་ཆགས་ཡོད་རེད། བྱས་ཙང་འདི་ཚོའི་གྲས་དེ་ད་རྗེས་མ་མ་འོངས་པ་བྱེད་ཅིག་ཡོང་ཟིན་པའི་ནོར་འཛོལ་ཡོད་ན་དེ་བསྐྱར་གྲོས་བྱ་ཡས་ཅིག་འོ་དེ་ལྟ་བུའི་ཉམས་མྱོང་དེ་ལས་ནས་ཨ་ནི་མ་འོངས་པ་འཆར་གཞི་ལ་སྨིན་པའི་འཆར་གཞི་ལས་ཀ་དེ་འདྲ་བྱེད་མ་ཐུབ་ན། གལ་ཆེའི་ཆབ་སྲིད་ཀྱི་ལས་དོན་མང་པོ་འཕྲལ་རྐྱེན་གང་བྱུང་ལ་བརྟེན་པའི་སྣང་བ་གདེང་ཚོད་ཀྱིས་ཐག་གཅོད་བྱ་དགོས་བྱུང་བར་བརྟེན། འོ་ད་གལ་ཆེའི་ཆབ་སྲིད་ཀྱི་ལས་དོན་མང་པོ་ཅིག་འཕྲལ་དང་རྐྱེན་གང་ལ་བརྟེན་པའི་སྣང་བ་གདོང་འདེད་ཀྱིས་ད་འཕྲལ་དང་ཁ་ཐུག་ཁ་ཐུག་ཡང་མིན་ན་མདུན་ལ་ག་རེ་བྱུང་བ་དེ་ཏོག་ཙམ་བྱས་འགྲོ་གི་འགྲོ་གི་བྱས་མ་གཏོགས། འོ་དེ་ཐག་གཅོད་བྱེད་དགོས་བྱུང་བ་ལ་བརྟེན་ནས་བར་སྐབས་བོད་མི་སྣེ་མོ་བ་མང་དག་ལ་དེང་སང་ཨ་ནི་བོད་མི་གི་སྣེ་ཁྲིད་མཁན་དབུ་ཁྲིད་འགའ་ཤས་ལ་ག་རེ་ཟེར་གི་རེད། འཕྲལ་སེལ་རིང་ལུགས་པ་ཞེས་རྣམ་དཔྱོད་ཅན་འགའ་ཤས་ཀྱིས་སྐྱོན་བརྗོད་གནང་བ་གཞི་མེད་ཡིན་པ་བརྗོད་དཀའ། བྱས་ཙང་ཁོ་ཚོས་འཕྲལ་སེལ་རིང་ལུགས་པ་ཞེས་དེ་འདྲས་བཤད་ཀྱི་ཡོད་རེད། ད་ཁོ་ག་རེ་ཟེར་ན་ཚད་ལྡན་གྱི་འཆར་གཞི་དང་དེ་འདྲས་མེད་པའི་གནས་སྟངས་ཅིག་འོག་ནས་གནང་དགོས་དུས་ཨ་ནི་དེ་ད་དེ་ག་ཟེར་བ་རེད། ང་ཚོ་དང་མ་སོང་ན་གཞི་མེད་པ་རེད་ཟེར་དེ་ལབ་པའི་དཀའ་ལས་ཁག་པོ་རེད། ད་ལྟ་འཚོ་བཞུགས་ཡོད་པའི་གཞིས་བྱེས་བོད་མི་རྒན་གྲས་རྣམས་ཀྱི་མི་ཚེའི་ནང་དངོས་བྱུང་གི་གནས་ཚུལ་དཔེར་ན་རྒྱ་ནག་དམར་ཤོག་གི་དབང་བསྒྱུར། བོད་ལ་དཔུང་འཇུག་དང་གྲོས་མཐུན་དོན་ཚན་17བཞག་པ་དང་། གོང་ས། འོ་ཡ། གོང་ས་མཆོག་རྒྱ་ནག་དང་རྒྱ་གར་དུ་ཆིབས་བསྒྱུར། བོད་ཡུལ་སྟོད་སྨད་གང་སར་རྒྱ་དམར་ལ་གྱེན་ལོག་འགོག་འཛིང་དང་། 59ལོ་ཞི་བའི་གྱེན་ལངས་དང་གོང་ས་མཆོག་སྐུ་འཁོར་དང་བོད་མི་ཁྲི་ཚོ་མང་པོ་ཁྱིམ་མཚེས་རྒྱལ་ཁབ་ཁག་ཏུ་བཙན་བྱོལ་དུ་འབྱོར་བ། གྲོས་མཐུན་དོན་ཚན་17རྩིས་མེད་དུ་བཏང་བའི་གསལ་བསྒྲགས་དང་རང་བཙན་བསྐྱར་གསོའི་ལས་འགུལ། བོད་མིའི་ཆབ་སྲིད་ཀྱི་རང་བཞིན་ཡང་དག་པའི་མང་གཙོའི་རིང་ལུགས་སུ་བསྒྱུར་བའི་རིམ་པ་དང་། བཙན་བྱོལ་བོད་མིའི་འཚོ་ཐབས་དང་ཆོས་དང་རིག་གཞུང་ལེགས་བྱང་སྐད་ཡིག་སྲུང་སྐྱོབ་དང་ན་གཞོན་རྣམས་ལ་གནས་སྟེང་ལམ་སྲོལ་གཉིས་ལྡན་གྱི་ཤེས་ཡོན་ཁྱབ་སྤེལ། དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་དང་བོད་རྒྱའི་འབྲེལ་ལམ་གསར་འཛུགས་དང་ཆེ་བསྟོད་སོགས་བྱུང་རབས་ཀྱི་དོན་སྙིང་རླབས་ཆེན་ལྡན་པའི་ལས་དོན་མང་པོ་ཞིག་བྱུང་ཡོད་པས། འོ་ད་འདས་པའི་ལོ་རབས་60གི་སྒང་ནས་ལོ་60གོང་གི་གནས་ཚུལ་ཅིག་ལ་བསྐྱར་ལོག་བརྒྱབ་པའི་གནས་སྟངས་ཅིག་གི་འོག་ནས་བཤད་ན། ད་ཅིག་བོད་ལ་རྒྱ་ནག་གིས་ད་བོད་ས་ཡོངས་ལ་བཙན་འཛུལ་བྱས། ཨ་ནི་ཆིངས་ཡིག་དོན་ཚན་17དེ་བྱས་རྗེས་རྒྱལ་བ་རིན་པོ་ཆེ་འདུག་བྱས་རྗེས་བཙན་བྱོལ་ལ་ཕེབས་དགོས་ཡག་གི་གནས་སྟངས་ཆགས་པ། དེ་ནས་ཨ་ནི་བོད་མི་ཁྲི་ཚོ་མང་པོ་དེ་རྗེས་འཇུག་བྱས་རྗེས་ཕེབས་དགོས་ཡག་གི་གནས་སྟངས། དེ་ནས་བྱས་རྗེས་ཨ་ནི་བཙན་བྱོལ་ནང་ལ་ཆབ་སྲིད་ཀྱི་ལམ་ལུགས་དམིགས་བསལ་གྱི་དབུ་མའི་ལམ་གྱི་སྲིད་བྱུས། དེ་ནས་ད་ཆོས་དང་རིག་གཞུང་དང་དེ་ཚོ་སྲུང་སྐྱོབ་བྱས་པའི་གནས་ཚུལ་མང་པོ་ཅིག་ཨ་ནི་ག་རེ་བྱས་ཡོད་རེད་ཟེར་ན་དོན་སྙིང་ལྡན་པའི་ལས་འགུལ་མང་པོ་ཅིག་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་གསུངས་པ་རེད། དུས་རབས་འདི་ནི་བོད་མིའི་ཡོངས་གྲགས་ཀྱི་ལོ་གྲངས་2300གི་དེ་ལྟ་བུའི་བྱུང་བའི་ནང་། འཕར་འབུབ་ཆེ་བ། འགྱུར་བ་ཆེ་ཤོས་དང་འཁྲུག་ཆ་དོད་ཤོས་ཤིག་ཏུ་གྱུར་ཡོད། བྱས་ཙང་དེ་ཧ་ཅང་གི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་འཁྲུག་ཆ་ཆེ་བ་འགྱུར་བ་ཆེ་ཤོས་ཆགས་ཡོད། དུས་རབས་དེའི་བྱུང་བ་རྣམས་གནའ་དུས་དང་བསྡུར་ན་ཡིག་འཇོག་གི་ལས་རིམ་ཡར་རྒྱས་མི་དམན་ཙམ་བྱུང་ཡོད་པ་མ་ཟད། གནས་འབྲེལ་དང་གསར་འགྱུར་ས། བརྒྱུད་ལམ་སོགས་རྒྱལ་སྤྱིའི་ཡིག་ལམ་ཁག་ཏུ་ཡང་ཚུད་ཡོད་ཀྱང་ཟེར། ཡིག་ཚགས་ཚད་ལྡན་མེད་པ་དང་བར་སྐབས་ཡིག་ཚགས་ཀྱི་ལས་གཞི་འགའ་ཤས་བརྩམས་པ་ཡང་དོན་འཁྱོལ་མ་བྱུང་བ་བཅས། མདོ་དོན་ད་ལྟ་ཡང་རང་དབང་ཅན་གྱི་ཡུལ་ཁག་ཏུ་ཡོད་པའི་བཙན་བྱོལ་བོད་མིའི་གནས་ཚད་ལོངས་པའི་འདོད་བློ་ཁེངས་ངེས་ཤིག་གཏན་ནས་བྱུང་མེད་ཁར། ད་དེ་ལྟ་བུའི་བྱུང་བ་འདི་ཚོའི་གྲས་དེ་ཨ་ནི་ག་རེ་ཟེར་དགོས་རེད། གནའ་དུས་དང་བསྡུར་བ་ཡིན་ན་ཧ་ཅང་གི་ཡིག་འཇོག་ཡི་གེ་ཉར་ཚགས་བྱས་དང་ཚད་ལྡན་གྱི་བྱུང་བ་ཅིག་ཡོད་བསྡད་པ་རེད་དེ། ཡིན་པ་ཡིན་ན་ལས་ད་དུང་ཡིག་ཚགས་ཉར་ཡས་ཚད་ལྡན་མང་བ། དམིགས་བསལ་གྱི་ད་ལྟའི་ཨ་ནི་ཉེ་བའི་ལོའི་སྐབས་ལ་ཨ་ནི་ཡིག་ཚགས་ཉར་ཡས་ཀྱི་ལས་གཞི་ཅིག་བརྩམས་པ་ཡིན་ན་དོན་འཁྱོལ་མ་བྱུང་བ་དེ་འདྲ་གི་གནས་སྟངས་བྱུང་བ་རེད། དེ་འདྲ་ཡོང་དུས་ད་ལྟ་ད་དུང་ང་ཚོས་བཙན་བྱོལ་ནང་ལ་ཡིག་ཚགས་དང་དེའི་སྐོར་ལ་ད་དུང་ག་ཡག་པོ་ཅིག་ཚད་ལྡན་བྱུང་ཡོད་མ་རེད། ག་རེ་ད་དུང་མེད་པའི་ཁ་ལ་ག་རེ་ཆགས་སྡང་ཕྱོགས་ལྷུང་གིས་ཟེར། དངོས་དོན་འཁྱོག་བཤད་བྱས་པའི་ཡིག་ཆ་ཡང་མི་ཉུང་བ་ཞིག་བྱུང་བ་རྣམས་བཏང་སྙོམས་སུ་འབྱུང་འགྱུར་ད་ལྟའི་མི་རབས་ག་ས་རྫོགས་བྱེད་ཟེར། ལོག་རྟོག་དང་སོམ་ཉིའི་གནས་ཇི་སྙེད་ཅིག་འོང་བའི་ཉེན་ཁ་ཡང་ཡོད་བཞིན་པ་ཡིན། བྱས་ཙང་འདི་འདྲ་ཡོད་དུས་ད་དུང་ཡིག་ཚགས་ཚད་ལྡན་མེད་པའི་ཁ་ལ་ད་ལྟ་མི་འགའ་ཤས་ཀྱིས་ད་ཡི་གེ་རྩོམ་དེབ་རྫུན་མ་ཡང་མིན་ན་འཁྱོག་བརྗོད་ཀྱི་རྩོམ་ཡིག་བཀོད་ཡི་གེ་དེ་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོད་དུས་འདི་ཚོ་ཡང་ལོ་འགའ་ཤས་རྗེས་ལ་བདེན་པ་མི་བྱ་བའི་ངེས་པ་ཅང་ཡོད་མ་རེད་ཟེར་བ་རེད། ད་ཕྱིན་ཅི་ལོག་ཏུ་འགྲོ་ཡི། དོན་གྱི་དབང་གིས་འདི་དག་ལ་ལེགས་པར་གཞིགས་ན་བོད་མི་ཡོངས་དང་ལྷག་པར་དུ་ཟེར། རང་དབང་ལུང་པར་ཡོད་པའི་བོད་མི་བཙན་བྱོལ་བ་རྣམས་ཀྱི་སྒེར་རམ་སྒྲིག་འཛུགས་སྤྱི་ཚོགས་ཀྱི་ལས་རིམ་ཇི་བྱུང་དང་། ཇི་བྱུང་དང་པོའི་མཐོང་སྣང་གལ་གནད་ཆེ་ཆུང་ཇི་དངོས་ལ་མ་ལྟོས་པར་དངོས་དོན་རང་བཞིན་བརྗོད་པའི་ཡིག་ཆ་སྒྲོ་སྐུར་གྱིས་མ་བསླད་པར་འཇོག་དགོས་དང་། དེ་འདྲ་ཡིན་དུས་ད་གལ་ཆེ་ཆུང་ག་འདྲ་ཞིག་ཡིན་པ་ཡིན་ན་ལས་སོ་སོ་གི་མཐོང་སྣང་མྱོང་བ་ག་འདྲ་ཞིག་ཡིན་ན་དེ་ཡིག་ཐོག་ཏུ་བཀོད་ཐུབ་པ་ཡིན་ན་དེ་གལ་ཆེན་པོ་རེད། དེ་ནི་འབྱུང་འགྱུར་དེ་ལྟ་བུའི་བྱུང་བའི་གཞི་རྟེན་ཙམ་དུ་མ་ཟད། ད་ལྟ་བོད་བདེན་མཐའ་གསལ་ཐབས་དང་མི་རིགས་ཀྱི་འཕྲལ་ཕུགས་ཀྱི་མངོན་འདོད་སྒྲུབ་པའི་ལས་དོན་རྣམས་ཐག་གཅོད་དང་ལག་བསྟར་བྱ་བར་མེད་དུ་མི་རུང་བའི་དགོས་མཁོ་ཞིག་ཡིན། བྱས་ཙང་དེ་ཚོའི་གྲས་མ་འོངས་པ་ལ་བདེན་མཐའ་གསལ་བའི་ལས་གཞི་རེད། ད་ག་ནང་བཞིན་མ་འོངས་པ་ཡིག་ཚགས་དེ་ཚོ་ཉར་བྱས་བདེན་མཐའ་ག་རེ་ཟེར་དགོས་རེད། བོད་ཀྱི་གནད་དོན་དེ་ཚོ་གསལ་པོ་དེ་ཧ་ཅང་གལ་ཆེན་པོ་རེད་ཟེར་བ་རེད། ཀུན་གྱིས་མཁྱེན་གསལ་ལྟར་གོང་ས་སྐྱབས་མགོན་ཆེན་པོས་དབུ་ཁྲིད་པའི་བོད་མིའི་ཁྲིམས་མཐུན་གྱི་གཞུང་བཙན་བྱོལ་དུ་ཕེབས་འབྱོར་བྱུང་འཕྲལ་བོད་མིའི་ཆབ་སྲིད་ཀྱི་ལམ་སྲོལ་ཡང་དག་པའི་དམངས་གཙོའི་ལམ་དུ་ཁྲིད་གནང་མཛད་པ་དང་ཆབས་ཅིག་ད་དེ་རིང་དེ་ཙམ་ཡིན་འདུག་ང་ཁ་བ་ཅིག་སླེབས་སོང་ང་། ཨ་ནི་དྲག་སོང་། དགོངས་འགལ་མེད་པ་ཞིག་འོ་འདུག་བྱེད་དུས་ཨ་ནི་རྗེས་ལ་དེ་ནས་མ་མུ་མཐུད་ནས་ད་རིམ་པས་རིམ་པས་ཀློག་ཆོག་པ་ཅིག་བྱས་བྱས་ཞུ་ཡས་ཡིན་འདུག་ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན། ད་རྣམ་པ་ལྷན་རྒྱས་ཀྱིས་དེ་རིང་མ་ཏིག་ཙི་དེ་ཚོར་དོ་སྣང་གནང་ཡའི་རེ་བ་ཡོད། ད་དེ་ཚོ་དཔེ་ཡག་པོ་འདུག་གནང་དགོས་གནད་འགག་རེད་ཤག་ང་ཚོ། འོ་ཐུགས་རྗེ་ཆེ། ཨ་ནི་དེ་རིང་དེ་ཙམ་ཡིན། ཐུགས་རྗེ་ཆེ། ཨ་ནི་རྗེས་ལ་མཇལ་ཆོག་པ་ཞིག་ཐུགས་རྗེ་ཆེ།